兄弟们。 ཨ་ན་ག་རུ་ག་རུ་མ་དོན་དུ་པ་ཁ་དྲ་ཡ་ད་མི་གོ་མི་གོ་མི་གོ་ད་མི་དོན་མི་དོན་མི་དོན་ད་མི་དོན་དུ་ཆོག་ཁ་ཆེ་གོ་མོ། ཅི་ཉོ་ཅི་ཉོ་འདྲ་ལེ། 不是的，你的。 ད་འོང་ཤ་མང་གི། 女生晚饭吃了没有？没有没有。你喜欢他？我喜欢他。 ཚེ་ཅང་མོ་ངི་ཆོ་ཅི་འདྲ་རེད། ངི་ཆོ་ཅི་འདྲ་ཁྱོད་ང་སེམས་བསམ་དང་ལེན་ཐོག་དོ་དགོང་པོ་ཀ་ང་དེ་འདྲ་ཅི་ཅི། ཨོ་གོ། ངི་ཆོ་ཅི་རྫོ་ཨ། ངུ་པོ་རྫོ་ལེན་པ་འདི་ཅི་རེད་ཡིན་ད་བ་ངི་ངར་གི་སེམས་བསམ་དང་བྲལ་ཡང་གི་མར་གི་ལན་ཆེ་མི་ཆེ་མི་འདི་མར་གི་ཤི་ངི་ཆོ་ཟེར་གོ། ང་དཔེར་ན་ཤི་མོ་ཟིག་གི་ཨོ་པ་ཁྱོད་དགའ་རོགས་ད་མེད་ཟེར་ན་ངས་ཆི་ཟེར་གི་ནི་ང་དགའ་རོགས་ཟེར་གི་ནི་མེད་ཟེར་གི་ནི་དྲང་བོ་ཁྱོད་ཤེས་ཤེས་ལ་ཁྱོད། ཁོ་རེ་འདི་འདི་ག་བོ་ཟེར་ངས་ཆི་ཤེས་གོ་ནི་ལ། མི་མི་མི། དེ་མ་ཁྱོད་པ་དེ་ཤོད་ད་དེ། དེ་ངས་ཆི་ཤེས་གོ་ནི་མི་ཁ་ཤེས་ན། ཨེ་རེ་སྤུན་ཟླ་ཅག་ཨེ་རེ་ང་ཨབ་དང་གི་ཡིན་ད་པ་བདེན་གི་སེམས་ཀྱི་ནང་ག་རེ་དྲུག་དྲུག་དྲུག་ཇོ་སྤུན་ཟླ་ཅག་མིན་ན་མེ་ཏོག་གི་རེ། ཨེ་རེ་ད་ང་ལ་ཤེས་མི་ཤེས་མི་འདུག་ཡིན་ངས་ཤེས་གི་ན་ཤེས་དགོས་ཀྱི། ཡིན་ང་ཤི་མོ་ཅི་ཐང་རེ། ད་ཆི་ཟེར་གོ་རེ། སྐད་འཕྲིན་གི་ཐོག་གི་ན་ཅང་ད་ར་མེད་གི་ད་རེ། ད་ཅིག་བོ་ཅིག་མགྱོགས་འཕྲིན་ནང་ཟེར་མེད་དེ་མི་དེ་ཁྱོད་དགའ་རོགས་ཟེར་དྲིས་འོང་དེ་བདེན་པ་ཁར་ཡོད་ཟེར་དགོས་ན་འདྲ་མེད་ཟེར་དགོས་ན་འདྲ་ཡིན་ཤེས་གི་ན་ད་རེ། ཡོད་ཟེར་ན་ད་ཞིག་མིན་ན་འདྲ་མེད་ཟེར་ན་ད་ཞིག་མིན་ན་འདྲ། འདིར་ཁྱོད་ལྟོས་དེ། ཆི་ཟེར། ད་ངས་ད་བདེན་གི་ཟེར་གོ་མོ་དེ་ཁྱོད་ལན་དུ་རྒྱག་གོ་གི། རྒྱག་ནི་མིན། ཨ་གོ། ཨ་གོ། ཨ་ཧ། ཅི་ལ། མ་ཚ། མ་ཚ་ཅི་ཅི་ཅི་ལ། དེ་ད་ངས་ཅི་ཤེས་གོ་ནི་རེད། ད་མིན། ད་མི་ཉི་ཤུ་ཏོ་ཟེར་གོ་ནི་མ་རེད། ཟེར་གོ་གི་ཡ་ཆོ། འོ་དེ་ཁྱོད་ཀྱི་美女ཚང་མ་ལ་我喜欢天天都说ཟེར་གི་གང་མ་གི། དེ་མིན་ན་ད། ཅི་པ་མོ། ཅི་པེ་པ་མོ། དེ་ངོ་མ་རེད། 7000གི་མ་ལ་རྒྱུ་པ། ད་ནི་ཚེ་ཆེ་གོ་མོ་ཁྱོད་ཟེར་གོ། ང་ཉ་ཕི་ཁེ་རྒྱག་ཁྱོད་ང་ལན་ཐོབ་པ་ཁྱོད་ཧམ་སོང་ད་ཨོ་གོ། ཨོ་ཁྱོད་ཀྱི་ང་ཁེ་སང་ཁྱོད་ལན་ཟེར་ཐོབ་པ་ངས་ཁྱོད་འདྲི་རྒྱུ་ཟེར། ཨོ་འདི་བ་ཡིན་ད་པ་མི་འདུག་རྫི་ནི་རོ། ཡིན་ད་པ། ཨ་ཡ་ཁྱོད་ཀྱི། ཡ། ཡ། ཁྱོད་ང་ལན་འདེབས་དགོས་གོ་ཨ་ན་མ་ན་འོ། ཁྱོད་ར་ང་ལན་འདེབས་དགོས་གོ་ཨ་ན་མ་ན་འོ། འདེབས། མ་ངས་ཁྱོད་ཁྱོད། ཨོ་ཡ། ཨོ་ཡ། མེད་པ་གོ། དོ་ཁི་རི་མེ་ཅི་ང་དོ། ཁྱེད་རྣམ་པ་བཀའ་དྲིན་ཆེ། ཨ་ཁར་ཚེ་རིང་ང་ཕང་གི་མ་གོ་ཐེ་མོ་ལན་རྒྱ་ཐོང་བ་ཙང་ད་རིང་ངོ་མ་ཅན་ཁྱེད་རྣམ་པ་ང་ཁེ་ཆུ་ཁར་ཚེ་རིང་ངས་ཁོ་ལ་དེ་སྐད་ཆ་དྲི་བ་ཕི་ཅིག་གོ་ད་ངས་ཅི་ཤེས་གོ་ད་ཁོ་དགའ་ས་ཡོད་ཟེར་གི་མེད་ཟེར་གི་ཁོ། ཁྱེད་རྣམ་པ་འདི་ནོ་རེ་གོ་སྐར་མ་2ལོ་ནོ་རེ་གོ་སྐར་མ་2ལོ་ནོ་སྐར་མ་2ལོ་ནོ་ང་ཕང་གི་མ་གོ་ཁར་ཚེ་རིང་ཁར་ཚེ་རིང་ད་རིང་ང་ཅི་ཕང་ངོ་མ་གྲོང་མི་འདུག་འོང་ཚ་བ་འགྲོ་ཁྱེད་རྣམ་པ། ཡིན་གཅིག་མིན་གཉིས་ཡིན་གཅིག་མིན་གཉིས་ད་རིང་ང་ཕང་གི་མ་གོ་ངས་ཁོ་དྲི་བ་ཤ་ཚ་མ་དྲང་གོ་ཁོ་ང་ཚུལ། དེ་ཟེར་ངས་ར་ཕིལ་དེ་ཟེར། ཁྲི་པ་ལི། དགུང་གི་དར་ལྕོག་ཆུ། ཁྱོད་ལྟ་བ་སུ་དེ་ལན་ཐོ་ཤོ། ཁོ་སུ་ཆེན་གོ། ངི་ཅོ་ཙོ། ལན་ཡག་པོ་ཅིག་ཐོབ་པ་ཡང་ཁྱོད་ཡིན་མིན་མོ་སུ་ཁྲིད་ལ་ཤོག་བདེན་པ་ཁུར་དགོས་ནས་དེར་ཨེ་རེད་སྤུན་ཟླ་ཁྱོད་ཨ་ན་མ་ན་ལན་ཐོབ། ཡང་ཁྱོད་ཡུལ་ཤོད་མུ་ཤོད་ཧུ་ཤོད་ད་རེས་སུ་ཁྱོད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 ་དེ་དུས་ཉམས་མི་འགྲིག་དེ། ངི་ཅོ་ཟེར་ཡ། ཡ་ང་གཅིག་གི་དཔེར་ན་ཁྱོད་དགའ་རོགས་ཟེར་དྲིས་འོང་ན་ངས་དགའ་རོགས་ཡོད་ཟེར་དགོས་ན་མེད་ཟེར་དགོས་ན་ཡ་ད་ཤོད། དེ་ཁྱོད་ཤེས་ནི་ར་དེ་ཁྱོད་དགའ་རོགས་ཡོད་དེ་ཡོད་ན་ཡོད་ཟེར་དགོས། ངས་མི་ཤེས་ད་ངས་ཁྱོད་འགྲོ་ནི་ཡ་ངས་ཁྱོད་འགྲོ་ནི་ཡ། དེ་མ་རེད། མ་དེ་ངས་ཆི་ཤེས་དགོས་ནི་ཁོ། ཁྱོད་ང་གཉིས་ཀྱིས་ག་ ཁྱོད་ཤེས་དགོས་ཡ་ཁྱོད་ཤེས་དགོས་ཡ་ཁྱོད། ཡ་ད་ཁྱོད་ཆི་ཟེར་ན་ད་ཡིན་ཡ་ཡོད་ཟེར་དགོས་ན་མེད་ཟེར་དགོས་ནི་ཡ། མ་རེད། ད་ཟེར་དུས་ཁྱོད་ང་གཉིས་ཆི་ཟེར་དགོས་རེད། གཉེན་ཞིག་འདྲ་ཡིན་ས་སོང་ངས་ཅི་ཤེས་དགོས་རེད། ཁྱོད་དེ་ན་ཡོད་ཟེར་དགོས་རེད་མེད་ཟེར་དགོས་རེད། ངས་ཅིག་མར་ད་ར་མར་ད་མར་མི་མར་ད་མར་ད་ཆི་ཟེར་དགོས་རེད། ད་ཁྱོད་གང་ད་ཁྱོད་ཟེར་ན་ཡ་ཆི་ཟེར་དགོས་ཡ། ངས་དེ་ན་ཁོ་ཤེས་ན་དེ་ཁྱོད་དགའ་རོགས་ཡོད་ན་ཡོད་ཟེར་གི་མེད་ན་མེད་ཟེར་གི་རེད། ཁྱོད་ཟེར་ན་ཆི་མི་ཟེར་རེད། དགའ་རོགས་དེ་ཆི་མི་ཟེར་རེད་ད་ཤོད་ད་ཤོད། དགའ་རོགས་ཡོད་ཟེར་ན་དེ་ཡོད་ཟེར་གི་རེད། མ་བརྫི། ན། དགའ་རོགས་ཟེར་ཁྱོད་ཆི་མི་ཟེར་རེད་ད་ཤོད་ད། ད་ཁྱོད་རྫུན་བཤད་གི་མ་འདུག་ཁུར་ཁུར་འདི་མོ་དཀའ་མོ་ཟིག་བཤད་འཇོག་ཁྱོད་ལ། མ་འདི་མོ་དཀའ་མོ་ཟེར་གི་མ་ཁྱོད་གི་ང་དགའ་རོགས་མེད་ལ་ཟེར་ཁྱོད་ཟེར་ན་ད་ནི་ཁྱོད་དེ་མི་མི་ཤེས་ཟིག་ངས་དེ་ཁྱོད་ཤེས་དགོས་ཀྱི་འདྲ་ཡིན་ད་ཁྱོད་མ་ཤེས་དུས་ད་ན་ད་དགའ་རོགས་ཟེར་ཁྱོད་ཆི་མི་འདྲ་ཟེར་རེད། ང་ན་ཁྱོད་ང་ད་ཤོད་ད་དྲག་གི་དང་ནི་ངས་ཧ་གོ་གི། ངི་ཅག་ཅིག་བཟོ་ཨ། དགའ་རོགས་བཟོ་གི་དེ་བུ་རྐྱང་བ་ཟིག་བུ་མོ་ལ་དགའ་ཆ་རོགས་ད་གི་ཆོ་རེད་སོ། བུ་བུ་མོ་གཉིས་གཅིག་ཕར་དགའ་ཚུར་དགའ་བཟོ་དགོས་རེད་སོ། ཡང་ན་མི་དཔེར་ན་བུ་རྐྱང་བ་ཟིག་བུ་མོ་ལ་དགའ་བཏང་ན་ད་གི་དགའ་རོགས་རེད་འགྲོ་ཟེར། དེ་ནི་བུ་མོ་ཡང་བུ་ལ་དགའ་བུ་ཡང་བུ་མོ་ལ་དགའ་དེ་ནི་ཕར་དགའ་ཚུར་དགའ་འདྲ་ན་དེ་ནི་དགའ་རོགས་ཡོད་སོང་རེད། དེ་གང་རེད་དེ་ང་ཅི་ཤོད་ད་དེ་ནི་ངས་ཧ་གོ་ད། ཨོ་ཅག་ཁག་མེད་ཤ་ཚ་མོ་འདི་ཆུང་ཆུང་མ་ཟིག་དགའ་རོགས་ཤེས་སོང་མ། ད་ཤོད་ཚེ་ཅང་མོ་བུ་ག་ཡག་པོ་ཤེས་ཤོད་ཚེ། དེ་ང་ཡག་པོ་ཟིག་བཤད་ད་ནི་དེ་ཆུ་ཡོད་ན་ཡོད་ཟིག་མེད་ན་མེད་ཟིག་དེ་ང་ཆུ་མང་མང་བཤད་མ་རེད། དེ་ངས་མང་མང་ཟིག་བཤད་འཇོག་གི་འདི་ནང་ནི་མ་རེད། དེ་ཤོད་ཤོད་ཡ། ད་དེ་བཤད་ཀྱི་དགོངས་པ་བཞེས་ནི་རེད་ན། ཁྱོད་དགོངས་པ་ཡིན་རེད་འོ། ཞེས་རེད། དེ་ནི་ཁྱོད་ང་དྲ་ལ་ཡོང་ཡག་པོ་འཛུལ་ཤོག་ཨ། ཨོ་ཡ། ཡ། ཡིན་འཛུལ་ཡ་འཛུལ་ཡ། ད་ཅི། ཅི། དེ་ཅོ་མོ་རྫོགས་ཀྱིན་གི་ཟེར་འཛུལ་ཞུ་ད། ཨ་ལ་ངོ་མ་ཟེར་ད་ངས་ཅོ་ངོ་མ་གྲོང་ཤེས་བཟོ། དེ་གྲོང་ཤེས་བཟོ་ངས་ཅོ་ཐ་འདི་གྲོང་ཤེས་བཟོ་ཚེ་རེ་ལོ། ཁྱོད་ང་ཅིག་སྐད་ཆ་དྲི་ཟེར་དེ་ན་ང་བརྩེ་དུང་རྒྱལ་པོ་འདྲ་ཡིན་ས་སོང་ཟེར་བཤད་ལུགས་དེ་ན། ཙི་ཡ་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 ད་ངས་བཤད་ངས་བཤད་ངས་བཤད། ཨ་ལ་ངོ་མ་ཟེར་དེ་ལ་ང་རང་གི་རྟགས་ཚིག་ཡིན་ཨ། ང་ས་ཉིན་ཟླ་700་གྲོགས་ཡིན་ག་ཁྱོད་ས་ཉིན་ཟླ་300་ཚོད་ཡོད་ཕ་ཆ་ཉིན་ཟླ་1000་ཚོད་ཅིག་དེ་ཡོད་རེད་ལ། 300་གི་ཅིག་ཁྱོད་ནི་ཁྱོད་སུ་ཅིག་རེད་དེ་ཡིན་དུས་དེ་ལ་འདི་ཡིན་གཅིག་མིན་གཉིས་མཐའ་གཅིག་ཏུ་དེ་ཨེ་རེད་ཟེར་ན་དེ་མ་རེད། ཡིན་ན་ཡང་ང་ཚེ་ཆུང་བུ་མོ་གི་གསང་ཚིག་འདྲ་ཞིག་བཤད་ན། དགའ་རོགས་ཟེར་དུ་ཆི་རེད་ཟེར་ན། དཔེ་གི་ཧ་ཅི་དང་བུ་གཅིག་བུ་མོ་ལ་དགའ་བུ་མོ་བུ་དེ་ལ་དགའ་ནས། བུ་དེ་གི་ཟེར་ན་བུ་མོ་དེ་ལ་དགའ་ས་བྲིས། འོ་ཡ། བུ་མོ་དེ་གི་རེད། ང་གཉིས་དགའ་ས་ཡིན། ཤི་ན་མྱང་ཤི་ཡིན། གསོན་ན་མྱང་གསོ་ཡིན། ཅི་ཟེར་གི་ཟེར་ཁམ་གོ་ཙམ་ཟ་ཡི་མེད་ན་མྱང་ཟ་ཡིན། མྱང་འཐུང་ཡིན། དེ་ནས་ཅི་ཟེར་གི་ཐག་ཉེ་མོ་བྱས་ན་ནང་ནང་ཉི་མ་ཤར་ས་མྱང་འགྲོ་མྱང་འདུག་བཟོ། ད་ཐག་རིང་པོ་ཤོར་ན་གོ་ད་དུས་རྒྱུན་དུ་ཁ་པར་རྒྱག་གི་རེད། སྐད་ཆ་བཤད་ཀྱི་རེད། འབྲེལ་གཏུག་བཟོ་གི་རེད། དེ་འདྲའི་བཟོ་ནས་ཕ་བུ་མོ་དེ་ཁང་ན་བུ་དེར་ཁ་པར་རྒྱག་བུ་དེ་ཁང་ན་བུ་མོ་དེར་ཁ་པར་རྒྱག་ནས་ད་མདོ་ས་ཆ་ག་འདྲ་ཅིག་ལ་སོང་ན་མེ་ཏོག་ཡག་པོ་ཟིག་མེད་ན་འདི་ང་ཁ་འགྲོ་ལག་གི་དུ་བསམ་ནས་བུ་དེར་ཡང་གི་བསམ་གྱི་བུ་དེ་གི་བསམ་ན་བུ་མོ་དེར་ཅིག་ད་ག་ཤེད་ཅིག་ཡར་འགྲོ་མར་འགྲོ་ཅིག་བཟོས་ཅིག་བུ་མོ་གི་ཅ་ལག་རྒྱན་ཆ་རོ་ན་གོ་ཅིག་ད་ཆེ་བོ་སེ་ཆེ་ཉོ་ཟིག་མེད་ན་ཡང་ཆུང་ཆུང་ང་རོ་ན་གོ་འདི་ང་གི་དགའ་རོགས་ཁུ་གི་དུ་བསམ་ཟིག་སེམས་ཡོད་ཁོང་གཉིས་ཕ་བརྩེ་སེམས་དྲང་མོ་ཅིག་འདི་འདུན་པ་ཡོད་དེ་འདྲ་ཡིན་ན་དགའ་རོགས་ཡིན་གྱི་རེད་བསམ་འདུག་ངས་དེ་ན་དགའ་རོགས་ཡོད་ཟེར་གི་རེད་བསམ་འདུག་དེ་ནས་བུ་གཅིག་བུ་མོ་ལ་དགའ་བུ་མོ་བུ་གཅིག་ལ་དགའ་བསྡད་ན་ཡིན་ན་ཡང་། ད་ང་གཉིས་དགའ་རོགས་སྒྲིག་ཟེར་གྱི་ཐག་བཅད་ཀྱི་དེ་སྐད་ཆ་དེ་མ་བཤད་ཟེར་གི་རེད་ལེ། ཡིན་གཅིག་མིན་གཉིས་ངེས་པར་དུ་བུ་དེ་བུ་མོ་དེ་ལ་དགའ་བུ་མོ་དེ་བུ་དེ་ལ་དགའ་བསྡད་ན་དེ་སྐད་ཆ་དེ་ང་གཉིས་སྒྲིག་ཟེར་གྱི་སྐད་ཆ་དེ་བཤད་ཐུབ་མེད་ན། ང་དགའ་ས་ཡོད་ད་དགའ་རོགས་མ་རེད་ལེ། ད་ཅི་ཟེར་དགོས་ཁྱོད་ཕིག་བརྩེ་བ་ཡོད་རེད་ད་ནི་སྐྱིད་པོ་གི་དུང་བ་ཡོད་ཀྱི་ད་ཁྱེད་གཉིས་ཀྱི་ལྷ་ན་རེ་ཡོད་མ་མ་རེད་ལེ་ཁྱོད་བརྩེ་བ་ཆགས་ས་གི་ཡོད་རེད་ལེ་དཔེ་ཡོད་ན། ཡོད་རེད། ང་བརྩེ་བ་ཡོད་ས་གི་བུ་མོ་ཅིག་ཡོད་ཟེར། དཔེ་ཡོད་ན་ད་ཁྱོད་དགའ་རོགས་ཡོད་ཟེར་ན་དགའ་རོགས་ཟེར་ན་ད་ངེད་གཉིས་དགའ་རོགས་ཡིན་དགའ་རོགས་ཡིན་ཚར་འདུག་དེ་འདུག་ཅི་ཟེར་དགོས་རེད་གོ་ད་ངོ་མ། ཇ་ཕུར་གོང་ཙམ་མ་འཐུང་ན་ཐ་ན་ཅི་ཟེར་དགོས་རེད་ད་ལས་ཀ་ལས་འདུག་མི་ཤེས་ན་ཁ་པར་མ་ཙམ་ཚོགས་མི་ཆོག་རྒྱུ་ཡོད་རེད་ལ་ཡ་ཨ་རེད། དེ་ཡིན་དུས་ད་སྤྱི་གཏོང་རེ་ཙམ་མ་སོང་ན་གོ་ཅི་ཡི་གེ་རེ་བཀའ་ཅི་ན་རེ་ཁ་པར་རེ་རྒྱལ་ཅི་ན་རེ་ཨ་ཕོ་འདི་གི་ཚུལ་ཁ་པར་རྒྱལ་འདི་ཕི་ཁ་པར་རྒྱལ་ད་དགའ་རོགས་རེད་ལ་ཨ་རེད། དེ་དེ་ནི་མ་ཡང་ཚ་དུས་ད་རང་དགའ་འདུག་ཟེར་གྱི་ངེད་གཉིས་སྒྲིག་ཟེར་གྱི་ཐག་ཆོད་མེད་ན། ད་ང་འདི་འདུན་པ་ཡོད་ས་གི་སེམས་ནང་ལ་ད་ཡོད་ཟེར་གྱི་རེད་ལེ་ཨེ་རེད། ང་གི་དེ་ན་དེ་འདྲ་རེད་དྲན། ད་ངས་ཤེས་ཏེ། མི་དགོས་མི་དགོས་ཡམ་ཟེར་ནས་འདི་མི་ཟེར་དྲན་གྱི་ད་རུང་སེམས་མ། དེ་ངས་ཅི་རྫོ། ད་ང་ངའི་དགའ་རོགས་ཡོད་ཟེར་ན་མེད་ཟེར་དགོས་ས་གི་ལེ། དེ་དགོས་ཀྱི་མི་ཤོག་ངས་ཁྱེད་ཀྱི་ཆོས་སེམས་ནང་ཡོད་དེ། ད་དགོས་ས་གི་དགོས་ས་གི་ངའི་དགའ་རོགས་མེད་ཟེར་དགོས་ས་གི་ལེ་ཡ་ཁྱེད་མི་ཁྱེད་དགོས་སོང་མོ། དགའ་རོགས་མེད་ཟེར་དགོས་སོང་དེ་གི་དགའ་ས་ཡོད་ཟེར་ན་དགའ་ས། ཨེམ་ད་ཁྱེད་ཐོག་རེད་དོ་གི་དགའ་ས་ཡོད་ཟེར་ན་དགའ་ས་ཡོད་དགའ་རོགས་ཡོད་ཟེར་ན་དགའ་རོགས་ཡོད། ཨེམ་ད་ཁོ་འདྲ་ཐོག་མ་རེད་ཁྱེད་ཐོག་རེད། དགའ་རོགས་ཡོད་ཟེར་ན་ཁྱོད་སེམས་ནང་མེད་ན་ཟེར་གི་རེད་ལེ། ད་དེ་འདྲའི་བཟོ་འདོད་ཅི་ཟེར་གི་ནང་སྔ་མོ་ཡར་ལོང་དུ་རུ་མི་མགོ་མར་གྱི་བར་དུ་ཅིག་ཁ་པར་རེ་རྒྱབ་ན་འདྲ་ཡི་གེ་རེ་བསྐུར་ན་འདྲ་འདོད་ཆུ་ཟེར་ཡ་མ་རེ་ཟ་སོང་ན་ལས་ཀ་བྱ་བ་ཅིར་ལས་སོང་འདི་ལས་སོང་འདི་ལས་སོང་ཅི་དེ་གོ་ཚུལ་ཟེར་ཁྱོད་གི་ཕི་ཟེར་ས་ཆོག་དུ་ཁྱོད་དགའ་རོགས་རེད། དེ་མ་ཡོང་བར་དུ་ད་ཁྱོད་སེམས་ནང་གི་དྲན་བསྡད་ན་གོ་ཅི་ཟེར་དགོས་རེད་གོ་ཁྱོད་སེམས་ནང་དྲན་འདུག་ཀྱི་མ་གཏོགས་གོ་གཞན་ཕ་རོལ་པོ་ལ་ཐད་ཀ་བཤད་དགོས་ས་དེ་འདྲའི་ཁྱོད་དགའ་རོགས་རེད་མེད་ན་ཟེར་གི་རེད་ལེ། ང་སེམས་ནང་ལ་བརྩེ་བ་ཧ་ལས་པ་ཡོད་ས་ཆོག་ཡོད་ཟེར་ཆོག་གི་རེད་ལེ། ཁྱོད་བརྩེ་བ་ཡོད་ས་ཤོད་ན་ཟེར་ཡིན་གོ། ད་དགའ་ས་ཡོད་དེ་ནི་དགའ་རོགས་མེད་བཟོ་གི་རེད་ལེ། ད་ད་མདོ་དེ་རེད་རང་བརྩེ་བ་ཡོད་ས་ཞིག་ཡོད་ཟེར་གི་རེད་ཁྱོད་མེད་ན་རེད་ལེ། དེ་འགྲིག་མེད་ཟེར་གི་རེད་ང་རང་ཆི་ད་ང་སེམས་ནང་མི་ཅིག་ཡོད་ཟེར་གི་རེད་ད་ལྟ་ཡིན་ན། ཧྲོ་དེ་ལྟ་ཡོད་ཟེར་གི། ང་སེམས་ནང་མི་ཅིག་ཡོད་ཟེར་གི་རེད། ད་དགའ་ས་དགའ་ས་ཡི་ཏོག་ཅིག་བཏང་ན་དགའ་ས་མེད་ཟེར་གོ་ག་རེད་མར་དགའ་རོགས་ཡོད་ཟེར་ན་དགའ་རོགས་མེད་ཟེར་གོ་ག་དགའ་ས་ཡོད་ཟེར་ན། དགའ་ས་ཡོད་ཟེར་གོ་ག་དགའ་ས་དགའ་རོགས་གཉིས་ཟེར་ཤེས་འདུག་གོ་ལེ་མ་ཡ། ཁྱོད་ད་དགའ་རོགས་ཡོད་རེད། དགའ་ས་ཡོད་ཟེར་གོ་རེད་ལེ། ངས་ཁྱོད་དྲི། མ་ཟེར། དེ་ཁྱོད་དགའ་རོགས་ཡོད། ད་དངོས་པོ་ཁ་ཅི་བཟོ་གི་མི་ཤེས་དེ་དགའ་རོགས་མེད། དེ་ནས་སེམས་ནང་འདི་དགའ་ས་ཡོད། སེམས་ནང་འདི་དགའ་ས་ཡོད། འདི་དགའ་ས་ཡིན། ཡོད། དེ་ལྟ་སྲིད་ཀྱི་ར། ངེད་གཉིས་དགའ་རོགས་མེད། ངེད་གཉིས་དགའ་རོགས་མེད་དགའ་ས་འགྲིག་མེད། ཡིན་ན་ཡང་། ང་དགའ་རོགས་ཡོད་ཟེར་ལེ། ཨོ་དེ་དེ་ཡོད་ཟེར་ཆོག་རེད་དེ་དེ་རེད་གི་དེ་ཡོད་ན་ཡོད་ཟེར་ཆོག་གི་རེད། དེ་ཡོད་དགའ་རོགས་ཡོད། དེ་ལོས། ཕྲུ་གུ་རེད་ཟེར། དེ་ནས། དེ་རེད་ཟེར། དགའ་རོགས་མེད། དགའ་ས་ཡོད་རེད་ཡོད་དེ་རེད་ཟེར། ད་དེ་དོག་ཆི་རེད་ཉན་དང་ཅི་ཡིན་མི་སྟོན་པ། ཁྱོད་དགའ་ས་ཡོད་ཟེར་ན་དགའ་ས་ཡོད་ཟེར་དགོས་ནི་རེད། དགའ་རོགས་ཡོད་ཟེར་ན་དགའ་རོགས་མེད་དོག་ཟེར་ན་ཡིན་ང་དགའ་རོགས་སྒྲིག་དགོས་ས་ཅི་མེད་ཟེར་གི། ང་སེམས་ནང་ལ་མི་གཅིག་ཡོད་ཟེར་གི་རེད། ད་ཁྱོད་ལ་དགའ་ས་མེད་ན་ཟེར་གི་རེད་ལེ། དེ་ག་ཁྱོད་དགའ་ས་ཡོད་ན་དགའ་རོགས་ཡོད་རེད། དེ་ཅི་མོ། ང་དགའ་རོགས་བཟོ་རྒྱུ་ཡོད་དེ་ང་གཉིས་དགའ་རོགས་མ་སྒྲིག་ཟེར། དེ་དེ་ཟེར། དེ་དེ་ཟེར་དགོས་ཀྱི་ར་དེ། དེ་མོ་ཟེར་དེ་ང་དགའ་རོགས་ཡོད་ར། ཡ། དེ་ནས། དེ་བས་ཤེས་སུ་མང་ཟེར་བ་འོ་ཡིན། ཡ་དེ་ཁྱོད་དགའ་རོགས་པ་ཟེར་ཐོན་ན། ང་དགའ་རོགས་པ་ཟེར་ཐོན་ཡིན། ངུ་པོ་ཟེར་དེ་ཅི། ཀ། ཡོང་ན་དེ་ན་ཤོད་ད་དེ་དོ་ནོ། ངས་ཀྱི་པ་ཟེར་ཐོན་རེད། ཡ། ཨ་ལ་ངས་གཏོང་དགོས་པ་འདི་ཅི་ད་ངས་ཁྱེད་ཅག་དེར་དགོང་ཐོག་དང་ང་རང་གི་དགའ་རོགས་པ་ཟེར་གཏོང་དགོས་ཡིན། ཁྱེད་ཅག་དབང་མོ་འདི་ནང་གི་དེ་དང་དེ་ད་ཚང་མ་ཡིན་མི་ཤེས་ཅི་སེམས་བསམ། ཉི་མ་ཉི་མ། ཨ་རེ་ཤན་ཁོ་ཆ་ཁྱེད་ཅི་ལྟ་འདུག་གི། ཡུམ་དགོས་ན་ན་ཤོ་དུ་དུ་མི་དགོས་ན་ཤོ་ཟེར་ཁྱེད་ཅི་ལྟ་འདུག་གི། ཆི་ཟེར་དགོས་གི། མི་ཅི་པོ་ཚོགས་རེད། དེ་ཏིང་མར་ཆི་ཆི་སི་སི་ཇོ་ར་ཏིག་ག་ཡ་ན་ཤོ་རུ་ཆེ་ཡིན་དུ་ན། ཡི་གེ་ས་གོ་ཆེ་ཏོག་རྒྱ་གོ་ཡིག་ཟི་རྒྱ་མ་རེད། ཁྱོད་ཚོང་པ་བཙལ་སོང་མ་གཏོགས། ད་ཚོང་པ་ཏོག་གི་ཡིན་དུ་ན་ཆེ་ཏོག་གི་ཤ་ར་མ་ཇོ་ད་དུ་དུ་མ་ཇོ་གི་དྲིན་ཆེན་ཇོ་ཡིན། དེ་ཡོང་སི་ཀ། མང་པོ་གི་དུ་ཏོག་གི་ང་ཐ་ཏོག་ཏོག་གི་ཆི་ཏོག་གི་སྐད་ཉེ་ཏོག་ཇོ་ཡིན་དུ་ན། ཅིག་ད་ཅིག་རིག་གི། མ་ལ་མ་ད་ལྷ་ཞིག་མ་ག་ནི་ཡོད་ལེ་ཡིན་ལེ། ཡ་ཤོ་ཉང་ཉེ་བའི་ཤེས་མི་རིག་ག་ཁྱེད་ཅིག་ང་བོད་པ་དང་ད་བར་དུ་འགྲོགས་འོང་ནི་གི་ང་རང་གི་སེམས་བསམ་པ་དང་གི་སྤུན་ཟླ་ཅིག་ག་ཁ་ཡིན་བཤད་ཟིག་གི་དེ་ཡིན་དང་ན། དོ་དགོང་ཅིག་ངས་ངི་སྒེར་གི་ཁྱེད་ཅག་པར་གཏོང་གོ། ཡ། ཨ་རེ་སྤུན་ཟླ་ཅིག་ཉང་རྫུན་བཤད་མ་ཡོང་ཨ། སེམས་བསམ་པ་གཏིང་ནས་སྙིང་ཁོང་རུས་པའི་གཏིང་ནས་ཁྱོད་གི་དགའ་རོགས་པ་ཐང་གི་ཡོང་རྫུན་བཤད་འདི་འདི་བཟོ་མ་ཡོང་གི། པ་གཏོང་པ་གཏོང་པ་གཏོང་། ཨོ་ཡ་ཅོ་ཀ། ཨོ་ཡ་ད་གི་སྤུན་ཟླ་ཅག་དེ་མི་ཟེར་རེ་ཚེར་ཅེ་དབང་མོ་འདྲ་གི་ཅོག་ད་ནི་གང་ལྟར་ཡང་སེམས་མ་ཆེན་དོ་ནི་མི་ཤིག་ད་ར་ད་ཅང་དོ་གི་མ་རེད། ཚེར་ཅེ་དབང་མོ་དེ་འདྲ་ངས་གང་ལྟར་དགའ་རོགས་པར་གཏོང་ནི་རེད། ཡ། ཁྱོད་སེམས་མ་ཅང་འདུག་ད་དོན། ད་དོན་ཟེར་ཁྱོད་སེམས་མ་ཅང་འདུག་དེ་ངས་ཆི་ཤེས་དགོས་ནི་རེད། ཁྱོད་སྤུ་གུ་མ་ཆོག་ཨ་ཁུ་རེད་ཟི་ལང་མ་ཆོག་ཨ། ངུ་པོ་ཙི་ད། ངུ། མ་ཟི་ལང་མ་ཆོག་གོ། ཨོ་ཡ། ཁྱོད་ཟི་ལེ་རེ་འོ། ད་མར་ད་འདྲི་པ་འདི་ཅི་མི་འདྲི་ཁ་ཟེར་ཡིན་དང་རྒྱབ་འདི། ད་དོན། ཟི་ལང་མ་ཆོག་ཨ་ཁུ་རེད་ཁྱོད་ཟི་ལང་དུ་མ་ངས་ད་དོན་ཙི། ད་དོན་ད། དོ་མི་འདྲ་ཟི་ན། ཨོ་ཡ་ཨོ་ཡ་ད་ནི་སྤུན་ཟླ་ཅག་ད་བྲག་གི་ཡ་པོ་ལང་ནི་མི་ཟིག་ཁྱེར་ཡོད་སོང་ནི་གང་དུ་ཁོ་པ་མི་ངན་ཞིག་དོན་ཟིག་ད་དོན་ན་ཡ་རེད། ད་གི་ཉང་མར་དེ་ཡ་ཅིག་ནང་དོ་ཁེར་མི་ཅིག་ང་དོ་ཁེར་དྲི་ཅིག་གོ། ཁྱོད་ང་ལ་ཡུམ་ཟེར་རོགས་ཆོག་གི་ན་སྤུན་ཟླ་ཅག་སྐད་ཆ་ད་ད་རུང་ངས་ཙི་གེ་ཟིག་མི་བཤད་ཡིན་ནམ་ཉི་མ་ཟིག་བཤད་རྒྱུ་བཤད་དྲི་མི་བཤད་དམ་ད་རུང་མི་བཤད། ཁྱེད་ཀྱི་ཏུ་གོ་སྤུན་ཟླ་ཅག་གཉིས་ཀི་ས་ས་ཅི་ཏུ་ཨ། ངའི་ཁ་པར་གི་ནང་དོན་ཁྱེད་ཀྱི། ཞི་མོ་ཟིག་ཞིག་གི་སྙིང་རྗེ་ཟིག་ཡོད། དེ་མ་ཁུར་མིན་ནི། འཛིན་མ་ཟིག་ཡོད་དོ་ནར་གོ། རིག་གི་ད་པི། ཁྱི། རིག་གི་ད་ཁྱི། ལ་རིག་ད་ན་འོ་ངོ་མ་རིག་མ་ད། ཁྱིམ་ལ་མ་སྙི་མ་འཁྲི་ཉེ་ཞིག་ཐང་མ་དེ་ཡོད་ག་རུ་ཁ་ཁྲུ་ཁ་ཁྲུ་སྙི་མ་འཁྲི་ཉེ་ཞིག་དེ་ཡོད་ག་རུ། ད་ནི་ཅི་ཅག་སྟོན་གོ་ཤོག་ཅི་ཅིག་གི་དོ་ཁུར་མེད་ཅི་དོ་ཁུར་འགྲིག་གི་འདུག་གོ་པ་ནི་ན། སུ་དང་ཡོད་ནོ་དྲན་ངེས། ད་རིག་ད་པན་ད་རིག་ད། ཤི་དགོས་ནོར་གོ། ག་ར། ང་མ་རེད་ནི་འདི་དེ་ནི། ཨ་རེད། རེད། ཨ་རེད་ས་རེད་གོ་པན་ད་ཆི། འདི་བུ་མོ་འདི་ས་རེད་ཨ་ཤི་ད། ཨ་ཤི་ད། མི་ཤི་གི་འདུག་ག་འདུག་མི་ཤི་གི་ཟེར། མི་ཤི་ཟེར་ནི། ཟེར། ཡིན་དགོས་ནི། འདུག་གོ་ཁྱེད་ཀྱི་ཙི་གེ་དགོས་ག་ཁྱེད་ཀྱི་ཙི་གེ་དགོས་ག་པན། ད་ཡ་ཧ་ཟི་པན་ད་ཛི་ཡིག་མ་འདུག་གར། ཁྱེད་ཅག་ཅིག་གན་ཟེར་དགོས་ཁྱེད་ཅག་ངས་ཁྱེད་ཅག་མོ་ཧྲི་ཟིག་ཡིན་ད་ཁྱེད་ཅག་ཙི་གེ་འདུག་ད། ཆི་ཟེར་ན་ཧ་གིན་དག་རྒྱ་ཡིག་ན་ཡོད་ཟིག་ཡིན་དགོས་ནི། ཁྱེད་རྣམ་པ་ཚོ་ང་ཉི་མ་རེ་རེ་ལ་ཉི་མ་འཕྲོ་གི་ཉེ་ཞིག་ཐ་མ་དེ་ག་གར་ཁ་ཁྱེད་རྣམ་པ་ཉེ་ཞིག་དེ་ན། དྲིན་ཆེན་ཆེ་དྲུག་དྲུག་རྒྱག་རོགས་ཅི་ཟེར་འདི་མར་རྒྱག་གི་ད་ཡིན་དུ་མ་དྲུག་དྲུག་རྒྱག་ཅི་ཅི་སི་སི་ཉེ་ཅི་གོར་ས་ནོག་རྒྱག་ཅི་ཟེར་གི་ཡིན་དུ་མ་འདི་ཅི་ཏོག་གི་རྒྱག་གི་ཟེར། ཞིམ་ནང་ཅན་རེད། ཉི་མ་འཕྲོ་ཉེ་ཞིག་དེ་ག་རུ་ཁྱེད་རྣམ་པ་འཕྲོ་ཉེ་ཞིག་དེ་ན། སེམས་བསམ་པའི་གཏིང་གི་དགའ་ས་ཡིན། ཁྱོད་དགའ་རོགས་པ་དང་འཛིན་མིན་ད་དོན། དེ་འདིར་ང་དགའ་རོགས་པར། ང་ཚོ་ཤེས་མ་འདུག་ཡ་ཡོ། ཡ། འཛིན་གྱི་ཅིང་གི་པན་ཐ་ཅེ་ཡིན། ངས་རྫུན་བཤད་གི་ད་ནི་མགོ་རྫུན་བཤད་གི་ད་ནི། ཡོ་སྤྲོ་ལངས་སོང་འདྲ་བོ་འདི་ཁ། སྤྲོ་ལངས་མིན་འདི་སེམས་སྡུག་ནི་བདེན་པ་ཁེར་མིན་འདི་ཆུ་མ་ས་ཡི་ཡ་འཁོར་གི་མེད་སྤྲོ་ལངས་བཟོ་འདི་སེམས་སྡུག་བྱུང་། ཨ་རེ་སྤུན་ཟླ་ཅིག་ཡིན། ད་རེད། ཁྱོད་སྒར་པར་སྟོན་ཟེར་སྒར་པར་སྟོན་དུས་རྫུན་བཤད་མོ་ཟེར་སྤོ་ལངས་གོ་ད་ངས་ཁྱེད་དགོན་བདེན་པ་ཁུར་གྱི་སྤོ་ལངས་གི་ཁུར་ཡོང་ན་སྤོ་ལངས་མ་ལངས་གོ་དེ་འདི་འདི། མ་ཁྱོད་སྤོ་ལངས་གོ་མ་བཟི་གོ། དེ་ན། ད་མ་བཟི་ཆི་ཟེར་གོ་ཁྱོད་སེམས་གནོད་གོ། གནོད་གི་མེད་གོ། ད་ཁྱོད་རྩེད་མོ་རྩེ་གི་མ་འདུག་ཟེར་ནས་འདི་ན། ཕྱིར་ཁྱེད་ནུ་མོ་སྤྲང་བོ་གོ་ཁ་ཤོར་སོང་གི་ཕྱིར་ངས་སྒར་བོ་རེ་ཟོས་ཏོ་སྟོན་ན་མི་ཤོག་ལེ་རེད་དངོས་པོ་རྫུན་ཡིན། ངོ་ནུ་མོ་ངོ་རྒྱལ་མ་ཟེར་མེད་ཡ་ད་ད། ད་སོ་མ་དངོས་པོ་དགོས་གི་དང་གི་རེད། མོ་གི་ན་གི་སི་རྒྱ་དེ་ནོ་ལོ་འབུ་དེ་འབྱུང་འཕྲོ་ཡིན་སི་མདའ་ཡོང་ཡིན་སི་དེ་ནོ་དེ་དོ་དེ་ནོ་དགོས་འདི་འདྲི། འཛིན་བཟང་བ་ཁར་ངས་ད་ཁུག་ཏོ་འདི་དེ་དགོས་གི་འདུག་དངོས་པོ། མར་ཁུ་རེད་ན་འོ། ཡ་ཡ་ཡ་འདི་རེད་ཨང་ཅི་རེད་ཅི་རེད་ཅི་ཧ་ལས་ཅིང་དངོས་པོ་ཁུ་ངི་དགའ་རུ་འདི་རེད་ཡ། རེད་དམ། དགའ་རུ་ཅི་ཅི་རུ་དགའ་ས་ཟེར་གོ་ནོ། ད་མར་གཏོང་གོ་ཁྱེད་ཀྱིས་ང་འཛམ། ལྷ་ས་དགོན་པའི་དར་ཆུ། དེ་ནི། དེ་ནི་རེད་དེ་ད་ངི་དགའ་རུ་པ། ང་རིག་མ་ཐལ། རིག་མ་ཐལ། ད་ཅི་གཏོང་རེད། དེ་ཡག་ག་དོན་ཡག་ག་དོན། ད་མ་རེད་དེ་དུས་སྦྱོང་གོ། དངོས་པོ་ཁོ་ཡིན་དེ། ཁྱོད་དགའ་རོགས་པ་ཁ་པར་ནང་ན་ཡོད་ཀྱི་རེད་ངས་འདི་ན། ཁ་པར་ནང་ན་ཡོད། དེ་དེ་ཁ་པར་ནང་སྟོན། ཡ་བཤད་མི་ཆ་ངས་སྟོན་གོ་ཆེ་ཆེ་བདེན་པ་ཁུར་མར་སྟོན་ན། མི་ཡག་གི་ཆི་ཆི་མི་ཡག་གི་ཆི་ཆི་ཟི་མ་རྒྱག་སི། མི་ཡག་གི་ཆི་ཆི་ཟི་ཟི་མ་རྒྱག་ཟི་ན་ཁེར་རྐྱང་། འདི་རེད་པ་འདི་ཆི། ཁ་འདོན་ན་མེད་སུ་མེད། ཤ་སྐམ་པོ་ཡོད་དེ་རེད་གོ། མི་ལ་ལ་ཅི། མི་ལ་ལ་ཅི་ཤ་སྐམ་པོ་ཡོད་དེ་རེད་རེད་རེད་བྱུང་དེ་མིན། ཨ་ད་གར་གར་མ་དོན་དོ་པ་ཁ་དྲ་ཡ་ད་མུ་གུ་མུ་གུ་མུ་གུ་ད་མུ་དོ་མུ་དོ་མུ་དོ་ད་མུ་དོན་དོ་ཆོག་ཨ་ཡོ་དེ་པར་དེ་ཤ་སྐམ་པོ་ཆུ། གང་ནས་ལོང་ད། དངོས་པོ་གི་ངས་ད་རེས་ངས་ཁྱེད་ཅག་དྲང་མོ་བཤད་དགོས་པ་འདི་ཅི། སྤྱིར་བཏང་གི་ཞི་མོ་ཆ་ད་ཁག་རྒྱུ་མེད་གི་གོ་ཅི་ཤ་ཞིག་ཞི་མོ་ཆ་ཤ་ནི་དགའ་བོ་ཡ་ཤ་འདི་ཚོད་མ་ནི་དགའ་བོ་དར། ཟེར་གི་ཟིག་འཛིན་མིན་ཤིག་རྒྱུ་གི་གོ་ཡིན། སྤྱིར་བཏང་སེར་སྐྱ་གང་མོ་འདྲ་གི་ཅི་འདི་འདི་རེད། ཤ་ཤ་མེད་དེ་འདི་མི་ཟིག་ད་ཅི་ཡོང་ཐེ་ཡོང་ཙང་ཨ་ཡོ། ད་མེད་གི་ཟིག་ནི་མི་གོ་ཡོང་ཉེ་ད་ཅི་ཁྱེད་ཅི་ད་མེད་གི་ཟིག་ནི་གོ་ཡིན། འདི་ནི་ལོ་ལྟར་ཚད་ཀྱང་མི་ཆོག་ལར་མོ་ང་ཁ་པར་ནང་ལ་དེ་པ་ང་ལ་མ་ཙམ་མེད་ཐེ་མ་ཚོ་ད་བི་ཀོ་སི་བི་ཀོ་སི་བི་ཀོ་སི་མ་དོ་མ་དོ་མ་དོ། འདི་ནི་ཁྱོད་ལོ་ལྟར་རེད། མི་ཡིན་ངའི་ལོ་ལྟར་ཡིན། རྫི་དེ་ཐེ་མ་ཚོ། དེ་ལོ་43་འདྲ་ཡིན་གྱི་རེད་ཕལ་ཆེར། ཚེ་རོ་ད་ཡ་མ་ཆེ་ཚོ་རེད་འདི་ལོ་ལྟར་རེད་ལོ་20་ལྟར་རེད། ལོ་43་འདྲ་རེད། 23་རེད། 43། མི་ཡིན་ཁར། འདི་ནི་ལོ་ལྟར་རེད། ད་ག་རེ་ཟེར་ར་ཐེ་མ་ཚོ་ད་རི་ཀ་རི་ཀ་རི་ཀ་སོང་ཨ་ཡོ། ཆུ་ངུ་པར་དུ་ཆ་ཞིག་ལོང་གོ་ཁུར་མོ་ང་དེ་པར་དུ་ཆ་ང་ལ་མ་ཙམ་རེད། ང་ཚར་གྱི་དབང་པར་གྱི་ནང་གི་དེ་ག་མིན་ནོ་གང་ནས་ཞིག་ཞིག་བཏང་ན་ཚར་གྱི་དབང་པར་ཞིག་བཏང་གི་སྒོ་ཀ་དེ་ཤོར་མིན་ནོ་དེ་འདང་ཆེ་མིན་ནོ་ཟེར་ཡོང་ན་ཤོར། ད་ཁ་དྲོ་ཨ། མ་ད་ཟེར་དེ་འདྲེ་ཕྲུག་དེ་ཁ། ཨ་རེ་ཅི་ཅི་ཨ། འདི་ན་པགས་པ་ཅིག་བཞག་རེད་གོ། ཅི་ལ་ལ་རྫོགས་ཀྱི་ཡོད་རེད་དེ་རེད་ད་ནི། དྲ་གྲོགས་རྣམ་པ་མཚན་མོ་དེ་འདྲ་ཚོའི་ཡི་གེ་ཟིག་དེ་གི་སྤུན་ཟླ་ཆ་ད་རུང་ངས་དེ་མཉམ་གི་རྗེས་སུ་གཏོང་ནར་བྱེད་ཀྱི། མི་ད་ང་པར་དེ་གོ་ཤང་གོ་ཆ་ཡིན་ཚེ་ཅི་གོ་མུར་ཁྱེད་ཚོ་ནི་ཤེས་གི་འདི་ཆ་ཤེས་དེ་ནོ་ཅི་རེད་འདུག་གི་ཡིན་མི་འདུག་གི་ནི་དེ་མི་ཤེས་གི་ང་སྟོན་མོ་འདི་སྟོན་མ་ཟིག་སྟོན་ཁ་མི་འཇོག་ནི། སྟོན་མོ་སྟོན་མོ་ལ་སྟོན་མོ་ང་ལ་མ་ཟིག་དེ་པ་ད་ཆ་མེད། ད་ཁར་ཚེ་རེད་ཨའི་ད་མ་ད། འདི་དེ་ལོ་ལྟར་ཚ་ཅང་མ་ཆོ། ལོ་48། འདི་ཤང་གོ་དེ་ད་ཉེ་ད་ཆོ་དེ་དེ་ཤིག་ཤང་གོ་འདི། ད་མ་སྟོན་ཟེར་དུ་ཁ་མི་ཉན་ད་སྟོན་ཐུ་ན་ད། ད་ཁྱོད་མེད་གི་ཟིན་ན་ང་མེད་གི་ཟིན་ནི། མེད་གི་མེད་གི་རིག་གི་ནོ་ཡོང་ཁར། བཀའ་དྲིན་ཆེ་སྤུན་ཟླ་ཅག་མཉམ་མི་འདྲི་ནང་ད་དོ་ད་དོ་ད་དོ་མི་གི་ཚེ་རིང་ལོ་100་ཆོ་ཁ་དྲོ་ཚེ་རིང་། ངི་དགའ་རོགས་པ་དེ་རེད། ཨེ་རེད་ཆོ། རེད། ཨོ་ངི་ར་ཆུ་དགའ་རོགས་པ་ཡིན་ས་འོ་ས་ད། བཀའ་དྲིན་ཆེ་སྤུན་ཟླ་ཅག་ཏོ་ཁིར་མེད་ཀྱི་ཏོ་ཁིར་རེད་གི་དོ་གོ་ཤེས་གོ། ཆེར་གོ་པ་ནམ་དང་ཉོན་ཟེ་ཁ་ཆེ། ཚང་མས་མཉམ་མར་ནོན་ད་ཟེར་གོ་ཡ་ད་ཁྱོད་མི་དུ་ཟིན་ན་ཆི་ཟིན་ན་སྤུན་ཟླ་ཁྱོད་ང་ཡག་གི་ཟེར་གོ་ནི་མ་ཡག་གི་ཟེར་གོ་ནི་ཡམ་གོ་ན་མ་ཡག་གི་ཟེར་གོ་ནི་རེད་ཁེ་ཁར་ངས་ཏུ་གོ་ཤེམ་ནང་པ་ངས་ཨོ་པ་གི་པ་ཨ་ལང་ད་ཝང་ཁུ་ཨ་ལང་ད་ཁུ་ངི་པ་ཀྲང་། ཅེ་ཅེ་ལ་ཁྱོད་ཁོ་རེ་ཁྱོད་དགའ་རོགས་ང་རེད་ནི། དེ་མིན་ན་དེ་ཁྱོད་པར་བཏང་ཆོག་ཅི་ར་ཤེས་རྣམ་པ་ལ། ཁྱོད་ལས་མ་གོ་ཁྱོད་ང་ཁྱོད་དགའ་རོགས་ང་མེད་ན་ཁ་རོག་གང་བྱུང་མ་བྱུང་བཏང་ཆོག་མ་གོ་ངུ་ཕུ་ཁ་ཆོག་དེ་ཁྱོད་ང་པར་བཏང་ཆོག་ཅི་རེད། དེ་ང་དགའ་རོགས་རེད་ཆོག་ཡ། ཨ་རེ་ཁྱོད་ལ་མ་ད། ད་གི་རེད་ཟེར་ཀྱང་མོ། ཁྱོད། དེ་ཁྱོད་ང་དགའ་རོགས་རེད་དེ་ཡོད་ཟེར། ཡིན་སོང་། ཡ། ཁྱོད་ང་པར་མ་སྟོན་མི་ཆོག་ག་སྟོན་ནས་གི་སྟོན་ད་ངས་སྟོན་ཨ་ཨོ་པ་གི་པ་སྟོན་ཨ་ཀར། ཁྱོད་ང་པར་སྟོན་ནས་ཁྱོད་ང་དགའ་རོགས་ཁས་བླངས་ནས་གོ། འཛི་ཡིན་ང་ཁྱོད་པར་སྟོན་གྱི་མེད་མ་ཚ། སོང་ཉིན་ལང་། ཁྱོད་ང་པར་སྟོན་ནས་མར།